ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ་ཡ་དགུང་ལོ་བགྲེས་པོ་ཆགས་བྱས། ཨེ་ནི་ད་ང་དཔེ་དགའ་པོ་ཞེ་དྲག་ཆགས་སོང་ཟེར་ནས་དེ་འདྲའི་ད་གསུང་དེ་འདྲའི་ཡོང་པའི་ཁ་ཐུག་ལ་ཡ། ཨེ་ནི་དགེ་ཕྲུག་ཚོས་ད་ཁྱེད་རང་ད་དཔེ་དག་ཞིང་ལ་ཕེབས་ཡག་གི་ནི་མཚན་མ་སྔ་མོ་ནས་ཨེ་ནི་གསལ་པོ་ཞེ་དྲག་ཡོད་རེད། ཨེ་ནི་བྱས་ནས་འོ་འདུག་ཞུས་པ་རེད། ཞུ་མཁན་བྱུང་བ་རེད། དེ་ཞུ་དུས་ཙང་ནས་དགེ་འདུན་གྲུབ་པས་དེ་ཏིག་ཙམ་ཡར་ཞུ་དུས་དེའི་ལན་དེ། ང་དག་ཞིང་ལ་སྐྱེས་བསམ་པ་མེད། མུ་མཐུད་ནས་འཇིག་རྟེན་གྱི་ཁམས་གང་ལྟར་ཅིག་གི་སྡུག་བསྔལ་མང་པོ་ཡོད་ས་ཅིག་ལ་ཡར་སྐྱེས་བྱས། ཨེ་ནི་གཞན་དག་ལ་ཕན་ཐོགས་བྱེད་ཐུབ་ཡག་ཅིག་གི་དེ་འདྲ་ཅིག་ལ་སྐྱེས་བསམ་པ་མ་གཏོགས་ང་དག་ཞིང་ལ་སྐྱེས་བསམ་པ་མེད་ཟེར་ནས་དགེ་འདུན་གྲུབ་པས་དེ་གསུངས་འདུག་ག་ཁོ་རང་རྣམ་ཐར་ནང་ལ་འདུག་ང་དེ་ཞེ་པོ་སེམས་ལ་ཕན་སོང་། བྱས་ཙང་འོ་ད་ང་ཡི་དེ་སྤྱོད་འཇུག་གི་གཞུང་འདི་རྟག་པར་རྩ་བ་སྤྱོད་འཇུག་དུས་དུས་ལ་ངས་ཀློག་གི་ཡོད་རེད། ཨེ་ནི་ཚིག་འདི་ཚོ་གྲས་དེ་ཉིན་ལྟར་རེ་བཞིན་བཏོན་བསྡད་ཀྱི་ཡོད། ཨེ་ནི་དེ་སྡོམ་དེ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ནམ་མཁའ་ཇི་སྲིད་ཀྱི་བར་ལ་ངས་གཞན་དོན་བྱེད་བསམ་པ་ཅིག་དེ་ཚོ་དེ་དཔེ་བློ་ཁོག་འདུག་ག་རེད་པ། དེ་འདྲ་བསམ་བློ་བཏང་ཡོང་དུས་དཔེ་སྣང་སྲིད་གཉེན་ལ་ཤར་བསྡད་ཡག་ཅིག་ཤེས་སོང་ང་། རང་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 ཟེར་ལབ་ན་ཨེ་ནི། དེ་ནས་ཡིན་གནོད་མི་ཡོང་ངས། དེ་ནས་ཡིན་གནོད་མི་ཡོང་ངས་བསམ་ནས་ཨེ་ནི། ཅིག་ག་ས་ག་ལ་ཅིག་དོགས་པ་བྱས་ཅིག་བྱས་ཅིག་ཨེ་ནི་ང་རང་ཚོའི་སྔགས་ཀྱི་ཆོ་གའི་ནང་ལོགས་ལ་དཔེ་གདོན་དང་བགེགས་དང་ཅིག་ཟེར་རོ། དཔེ་དེ་ཨེ་ནི་བགེགས་སྐྲོད་བྱས་དེ་འདྲ་ཞེ་པོ་ཅིག་ཡོང་གི་འདུག་ག་ངས་དེ་བྱེད་ཀྱི་མེད། སྤྱོད་འཇུག་ནས་འདི་གསུང་ཡག་རེད། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། གང་ལྟར་སྲིད་པ་གསུམ་གྱི་སེམས་ཅན་ཚང་མ་ལོག་གི་ད་གཉེན་ལ་མཐོང་གི་ཡོད་རེད། ཚང་མ་ཡིད་དུ་འོང་བ་ལ་མཐོང་གི་འདུག་ག་བློ་དེ་སྦྱང་ཡོང་དུས། དེ་ད་ཞེད་སྣང་བྱེད་ཡག་དེ་ཅིག་ང་ཅིག་གནོད་མེད་ང་ཅིག་ཟེར་ཡག་ཁྱོན་ནས་ཡོང་ཡག་མི་འདུག་ག་ཟེར། དེ་དེ་རིང་ཁ་སང་ངས་དེ་བཀའ་ཆོས་འདྲ་བྱེད་པའི་ཁ་ཐུག་ལ་བགེགས་གཏོར་གཏོང་ཡག་དེ་ང་བཏང་གི་མེད། ཤེས་སོང་ང་། ཅིག་པའི་བསྟན་པ་དང་འགྲོ་བ་ལ་གནོད་མཁན་གྱི་པའི་དགྲ་དང་བགེགས་ཡོད་ཟེར་ཏེ་ཨོཾ་སུམྦྷ་ནི་སུམ་ཧཱུྃ་གི་ཨ་ནི་གི་ཨ་ནི་ཟེར་ཡག་དེ་ང་བཏང་གི་མེད། དེ་དེ་སྙིང་རྗེ་བའི་ཡུལ་རེད་མ་གཏོགས་བསྟན་པ་ལ་ཅིག་གནོད་པ་བྱེད་མཁན་དེ་འདྲའི། སེམས་ཅན་ལ་གནོད་འཚེ་བྱེད་མཁན་བསྟན་པ་ལ་ཅིག་སྡང་བ་དེ་འདྲ་བྱེད་མཁན་ཡོད་རེད། དེ་དེ་སྙིང་རྗེ་བའི་ཡུལ་རེད་མ་གཏོགས། དེ་དེ་དཔེ་ཅིག་ག་ཚོད་དགྲ་དང་བགེགས་པའི་གནོད་བྱེད་ཅིག་རེད་ཟེར་ནས་བཤད་མི་འདུག་ག་ཤེས་སོང་ང་། ད་ལྟ་སྤྱོད་འཇུག་ནས་གསུང་ཡག་དེ་རེད། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར་རེད། དེ་དང་ངས་དེ་བྱང་ཆུབ་སེམས་སྤྱོད་འཇུག་ད་ཡང་ཡང་བལྟ་གི་ཡོད་རེད། བྱས་ནས་ཏན་ཏན་དེ་བྱང་ཆུབ་ཀྱི་སེམས་ཀྱི་ཚོར་བ་དེ་ཤུགས་ཆེན་པོ་སླེབས་ཀྱི། དེའི་རྐྱེན་པས་ང་རའི་སེམས་ཞེ་པོ་ཅིག་གི་ཞི་བདེ་ཆགས་ཐུབ་ཡག་ཅིག་ཤེས་སོང་ང་། ཞེ་པོ་ཁྱད་པར་འདུག་ད་ག་ནང་བཞིན་སྟོང་ཉིད་ཀྱི་ལྟ་བ་དེ་ད་ལོ་ཧ་ལམ་70་བསམ་བློ་བཏང་ཡོད་རེད། དེའི་རྐྱེན་པས་ཏན་ཏན་བསམ་བློའི་ནང་ལ་འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་ཤེས་སོང་ང་། ངས་དེ་ལྷ་ཡི་རྣལ་འབྱོར་དེ་འདྲའི་མི་བདེ་གསང་འཇིགས་གསུམ། བདེ་མཆོག་ཨ་ནི་དྲིལ་བུ་ལྷ་ལྔ། ཨ་ནི་འོ་ད་བདེ་མཆོག་དེ་དྲིལ་བུ་ལྷ་ལྔ་རེད། བྱས་ཨ་ནི་ཀྱེ་རྡོར། ཕུར་པ། ཨ་ནི་ཀུ་རུ་ཀུ་ལི་ལ་སོགས་པ་དེ་འདྲ་མང་པོ་ཅིག་ངས་བཏོན་བསྡད་ཀྱི་ཡོད་རེད། རེད་དེ་ངའི་ཉམས་ལེན་གཙོ་བོ་དེ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཉམས་ལེན་གཙོ་བོ་བྱེད་བསྡད་ཀྱི་ཡོད། དངོས་སུ་པའི་སེམས་ལ་ཡ་འགུལ་སྐྱོད་དང་ཐེབས་མཁན་དེ་དེ་རེད་འདུག་ག་ཅིག་ལྷ་ཙི་གུར་ཞིག་སྒོམ་བྱས་དེ་ནི་ཕན་སྐྱེ་མི་འདུག་ག་ས་དེ་འདྲ་ཡིན་དུས། ཅེས་གང་ལྟར་ད་ང་རའི་ཉམས་མྱོང་ཐོག་ནས་ད་ངས་གཏན་འཁེལ་ནས་བཤད་ཐུབ་ཡ་དེ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ག་ཚོད་ཐུབ་ཐུབ་ཀྱི་བསམ་བློ་གཏོང་དང་། མི་ཚེ་སྐྱིད་པོ་ཡོང་གི་རེད། ཨེ་ནི། སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས་བསམ་བློ་བཏང་པ་ཡིན་ན། ཨེ་ནི། བསོད་ནམས་བསགས་ཡ་དེ་ལས་ལྷག་ཡོད་མ་རེད། སྒྲིབ་པ་སྦྱང་ཡ་དེ་ལས་ལྷག་ཡོད་མ་རེད། བར་ཆད་སྲུང་ཡ་དེ་ལས་ལྷག་ཁྱོན་ནས་ཡོད་མ་རེད། ས་དེ་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་དེ་ཡག་པོ་བསམ་བློ་གཏོང་། གོ་སོང་ང་། ཨ་ནི། ཁྱེད་རང་ཚོ་ཡང་དེ་བ་ཅིག་ངོ་ཤེས་པ་འདྲ་ཁ་ཤས་ཀྱིས་ད་དཔེ་ཅིག་དཔེ་ལྷ་སྒོམ་དགོས་རེད་ཅིག་ཅིག་ཅིག་བྱེད་དགོས་བསམ་འདྲ་ཟེར་གྱི་འདུག་ན། ཨ་ནི་ཏཱ་ལའི་བླ་མས་དེ་འདྲ་ཟེར་གྱི་འདུག་སེ་ལབ་ཤོག་ཨ། གལ་སྲིད་རྩོད་པ་རྒྱག་འདོད་ཡོད་ན། ཁྱེད་རང་ཚོ་རྩོད་པ་རྒྱག་དགོས་མ་རེད་དེ། ངའི་རྩར་ཤོག་ད་ང་རྩོད་པ་རྒྱབ་ཆོག་རེད། ང་བཀའ་འགྱུར་བསྟན་འགྱུར་དཔང་པོ་ལ་བཞག་ནས་ངས་འགྲེལ་བཤད་རྒྱབ་ཐུབ་རེད། ང་རའི་ཉམས་མྱོང་དང་འབྲེལ་ནས་འགྲེལ་བཤད་རྒྱབ་ཐུབ་རེད། དེ་འདྲའི་གི་ད་སངས་རྒྱས་པའི་ཆོས་ཀྱི་ཨ་ནི་སྙིང་པོ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་དེ་ད་ང་རང་པའི་ཉམས་མྱོང་གི་ཐོག་ནས་གཏན་འཁེལ་བྱས་ཡོད། ཨ་ནི་སུ་ལ་ག་ཚོད་རྩོད་རྒྱག་དགོས་བྱུང་ན་ངས་རྩོད་རྒྱག་ཐུབ་རེད། ཁྱེད་རང་ཚོ་ཆེད་མངགས་ཨ་ནི་ད་འབྲས་ལྗོངས་ནས་དེ་མི་ཚོགས་ཁག་ཅིག་ཡོང་བྱས། ང་ཞེ་དྲག་དགའ་པོ་བྱུང་། ང་56ལོ་ལ་ཡ། རྒྱ་གར་ལ་བུདྡྷ་ཇ་ཡན་ཏི་སེ་ལེ་བྷི་རེ་ཤན་བྱས་ནས་ཡོང་དུས་ཙ་ནས། རྣ་ཐོས་ལ་ནས་མར་ཡོང་བ་རེད། ཡར་ལོག་འགྲོ་དུས་རྣ་ཐོས་ལ་སྒང་ནས་ཕར་ལོག་པ་རེད། བྱས་ནས། རྣ་ཐོས་ལ་རྒྱབ་བྱས་ཚུར་ཡོང་བའི་ཁ་ཐུག་ལ་ཡི་གེ་ད་རྣ་ཐོས་ལ་ལ་རྩེ་དེ་སླེབས་དུས་རྒྱ་གར་ངོ་ཤེས་པ་དེ་འདྲ་ད་ཕལ་ཆེར་འབྲས་ལྗོངས་རྒྱལ་སྲས་བླ་མ་ཕལ་ཆེར་ཡོང་ཡོད། བྱས་ནས་ད་གང་ལྟར་ཅིག་རང་དབང་ལུང་པ་སླེབས་བསྡད་དུས་དམིགས་བསལ་གྱི་ཚོར་བ་བྱུང་། ཨ་ནི་འབྲས་ལྗོངས་ཆོས་རྒྱལ་ཡབ་ཆེན་དེ་ཡོད་རེད། ཨ་ནི་འབྲས་ལྗོངས་རྒྱལ་སྲས་བླ་མ་ཡོད་རེད། དངོས་གནས་དམ་ཚིག་གཙང་མ་ཞེ་དྲག་ཡག་པོ་ཡིན། རྫོང་རྫོང་ངས་ཁོང་ལ་ཆེད་ལས་རྒྱག་དགོས་རེད། ཁོང་སྡིག་ཡོད་རེད་པ། བྱས་ཙང་ཀ་ཨ་ནི་His Holiness ཟེར་ནས་His Holiness ཟེར་ཏེ་འོ་དེ་འདྲ་ཟེར་གྱི་རེད། མི་ཡག་པོ་ཞེ་པོ་ཅིག་ཡིག་ཆ་ཨ། ད་འབྲས་ལྗོངས་ཀྱི་རྒྱལ་པོའི་རྒྱུད་པ་རུ་ཁོའི་ད་ཅིག་ཁྱབ་ཅིག་ཧ་ལམ་ཅིག་ད་འཛུགས་འཛུགས་སུ་མེད་དེ་བ་བཟོ་འདྲ་ཅིག་ད་ཡིན་ནའི་དུས་ཀྱི་འགྱུར་བ་ཟེར་དེ་ག་པར་ཡིན་ནའི་ཡོང་གི་རེད་པ། རེད་པ། ད་གལ་ཆེ་ཤོས་དེ་སོ་སོའི་རིག་གཞུང་འདི་རེད། འདི་དཔེ་གལ་ཆེན་པོ་རེད་ཤག་ང་ཚོ་བོད་པ་ཆ་བཞག་ན་མི་རབས་བརྗེ་འགྲོ་གི་ཡོད་རེད། བོད་པ་མང་པོ་རྒྱ་མིས་བསད་པ་རེད། རེད་དེ་བོད་ཀྱི་རིག་གཞུང་འདི་འདུག་བསྡད་བསྡད་ཀྱི་ཡོད་རེད། ལྷག་པར་དུ་ཡ་ང་ཚོ་བཙན་བྱོལ་བ་ཆགས་ཚར་བའི་རྗེས་ལ་ད་དེང་སང་གི་ཅིག་ཤེས་ཡོན་ཅན་དེ་འདྲས་དང་ཨེ་ནི་ཚན་རིག་པ་དེ་འདྲས་ཐུག་བྱས་བགྲོ་གླེང་གོ་བསྡུར་འདྲ་བྱས་ཡོང་དུས་ཙ་ནས་ང་ཚོའི་བོད་ཀྱི་དཔལ་ནཱ་ལེནྡྲ་ནས་མཁན་ཆེན་ཞི་བ་འཚོས་ང་ཚོ་བོད་པ་ལ་རྩིས་སྤྲོད་གནང་བཞག་པ་མཁན་སློབ་ཆོས་གསུམ་ཟེར་ནས། འོ་ད་ཟེར་དེ་ཡ་དེ་གིས་ང་ཚོ་ཡ་རྩིས་སྤྲོད་གནང་བཞག་པའི་ཅིག་ད་སངས་རྒྱས་པའི་ཆོས་སྨོན་ལམ་རྒྱག་གཅིག་པོ་མ་རེད། ལྟ་གྲུབ་དེ། སངས་རྒྱས་པའི་ཆོས་ལ་མི་འདྲ་བ་ཅིག་དེ་ལྟ་གྲུབ་དེ་ཞེ་པོ་ཅིག་གནད་འགག་ཆེན་པོ་ཆགས་ཀྱི་འདུག་ག་རེད་པ། བཅོམ་ལྡན་འདས་ཁོ་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་ནས་བཅོམ་ལྡན་འདས་ཁོ་རང་གིས་ཨེ་ནི་བཅོམ་ལྡན་འདས་ཁོ་རང་གི་རྗེས་སུ་འཇུག་མཁན་གྱི་མི་དགེ་སློང་དང་ཨེ་ནི་ད་ག་ནང་བཞིན་གྱི་མཁས་དབང་ཚོས་བཅོམ་ལྡན་འདས་ཀྱི་བཀའ་ལ་ཡང་ཁྱེད་རང་ཚོས་ཡིད་ཆེས་བྱས་ནས་ཁས་ལེན་བྱེད་དགོས་མ་རེད། ཨ་ནི་བཅོམ་ལྡན་འདས་ཁོ་རང་གིས་གསུངས་བཞག་པ་དེ་ལ་ཁྱེད་རང་ཚོས་བརྟག་དཔྱད་བྱས། ཞིབ་འཇུག་བྱས། ཚོད་ལྟ་བྱས། ཨེ་ནི་ཕ་གིའི་ཕན་ཐོགས་ཤིག་མཐོང་ཡོང་དུས་ཨེ་ནི་ཡིད་ཆེས་ཤིག་རླབས་ཆེན་པོ་རེད་ད། ང་ཆོས་ལུགས་ཚང་མ་ལ་མི་གུས་པ་བྱེད་ཀྱི་ཡོད། ཡོད་དེ། དེ་འདྲའི་གི་ད་གསུང་མཁན་འདི་བཅོམ་ལྡན་འདས་མ་གཏོགས་ཧ་ལམ་ཡོད་མ་རེད། ཤེས་སོང་ང་། གཞན་ཆོས་ལུགས་ཚང་མ་ལོག་གི་མི་ཐོག་མའི་སྟོན་པ་འདི་གིས་ངས་ག་རེ་ཨ་ནི་གསུངས་པ་དེ་ཁྱེད་རང་ཚོས་ཡིད་ཆེས་བྱེད་དགོས་རེད་ཟེར་ནས་འདུག་གསུང་གི་ཡོད་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ངས་གསུངས་བཞག་པ་དེ་ཡིད་ཆེས་བྱེད་དགོས་མ་རེད། ཞིབ་འཇུག་བྱེད། བརྟག་དཔྱད་བྱེད། ས་དེ་འདྲ་ཡིན་དུས་ང་ཚོ་བོད་ལ་ཡང་ཡོད་བསྡད་པའི་ཨ་ནི་སངས་རྒྱས་པའི་ཆོས། མཁན་ཆེན་ཞི་བ་འཚོས་རྒྱ་གར་ནས་ཚུར་ཨ་ནི་ནཱ་ལེནྡྲའི་འགྲོ་སྟངས་ནང་བཞིན་གཅིག་གིས་ང་ཚོར་སློབ་ཁྲིད་གནང་། སློབ་ཁྲིད་གནང་། དེའི་ཨ་ནི་ཕྱི་ནང་གི་ འགལ་རྐྱེན་བར་ཆད་སེལ་ཡ་དེ་སློབ་དཔོན་ཐུགས་རྗེ་ཅན་གྱིས། སློབ་དཔོན་རིན་པོ་ཆེ་གིས་དེ་འགལ་རྐྱེན་སེལ་ཡ་དེ་ཡིན་དེ་སློབ་དཔོན་རིན་པོ་ཆེ་གིས་གནང་། ཨ་ནི་རྩ་བའི་སྦྱིན་བདག་དེ་བོད་ཀྱི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་རེད། བྱས་ཙང་ང་ཚོ་མཁན་སློབ་ཆོས་གསུམ་ཟེར་ནས་ད་ནམ་རྒྱུན་ང་ཚོ་ཡོངས་གྲགས་རེད་པ་ད། ས་དེ་འདྲ་ཡིན་དུས་ད་ང་ཚོ་བོད་མི་རིགས་བོད་སིལ་བུ་ཆགས་པ་ནས་བཟུང་བ་ཅིག་གིས་ཨེ་ནི་ཕར་འབུ་མང་པོ་བྱུང་ཡོད་རེད། དེ་ཡིན་ནའི་བོད་པའི་སྐད་ཡིག་འདི་དང་ཨེ་ནི་བོད་པའི་ཅིག་གང་ལྟར་ཅིག་ནང་ཆོས་དང་འབྲེལ་བའི་ཤེས་ཡོན་ལྟ་གྲུབ་དེ་ཚོའི་གྲས་དེ་ད་དུས་ད་ལྟ་བར་དུ་ང་ཚོས་ཟིན་བསྡད་པ་རེད། དེའི་རྐྱེན་པས་ད་དཔེར་ན་ཁྱེད་རང་ཚོ་ད་ཤེས་ཀྱི་རེད། སྤྱི་ལོ་1949་50་ནས་བཟུང་བ་ཅིག་གིས་རྒྱ་མི་གུང་ཁྲན་གྱིས་དྲག་གནོན་ཞེ་པོ་བྱས་ཡོད་རེད། རེད་དང་། ཨེ་ནི། ལྷག་པར་དུ་རིག་གནས་གསར་བརྗེ་ཟེར་ཚུལ་ཁ་ཐུག་ལ་ཡ། བོད་ཀྱི་ཨེ་ནི། དགོན་པ་ཧ་ལམ་5000་རྩ་མེད་བཏང་བ་རེད། མི་འབུམ་ཁ་ཤས་ཁ་ཐོག་བསད་ཡོད་རེད། རེད་དེ་ཡིན་ནའི་བོད་མི་རིགས་ཀྱི་སེམས་ཤུགས་དང་ཨེ་ནི་ཞེན་ཁོག་དེ་ཁྱོན་ནས་བརླག་གི་མི་འདུག་བ། ཤེས་སོང་ང་། དེ་སོ་སོའི་མི་རིགས་ཀྱི་ལྟ་གྲུབ་དེ་གི་ཏན་ཏན་ཁྱད་པར་འདུག་ས་དེ་འདྲ་ཡིན་དུས་ད་བོད་ད་ལྟའི་གནས་སྐབས་ལ་ཡ་ཅིག་རང་དབང་ཡོད་མ་རེད། ད་ཁྱེད་རང་ཚོ་དེ་རིང་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་བསྡད་པ་ནུབ་ལ་དྭགས་ནས་ཤར་ཨ་ནི་མོན་ནེ་པཱལ་བར་དུ་གང་ལྟར་ཧི་མ་ལ་ཡའི་རི་རྒྱུད་དེ་དེ་བོད་ཀྱི་ད་ཆོས་དང་རིག་གཞུང་དང་འབྲེལ་བ་ཡོད་བསྡད་པ་ཅིག་རེད། ས་དེ་འདྲ་ཡིན་དུས་ད་ང་ཚོ་ཕ་མེས་ནས་མར་ཡོད་བསྡད་པའི་སངས་རྒྱས་པའི་ཅིག་འཚེ་བ་མེད་པའི་ལྟ་གྲུབ། ཨེ་ནི་རྟེན་འབྱུང་གི་ལྟ་བ་ཟེར་མཁན་འདི་ད་ཕལ་ཆེར་འཛམ་བུ་གླིང་སྤྱི་ནོར་རེད་ཟེར་ལབ་ཐུབ་ཡག་ཅིག་རེད། ཤེས་སོང་ང་། ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། སངས་རྒྱས་པའི་ཆོས་དེ་ཚུར་སྙིང་པོ་བསྡུས་པ་ཡིན་ན་ཨེ་ནི་སྤྱོད་པ་འཚེ་བ་མེད་པ། ལྟ་བ་རྟེན་འབྱུང་ཟེར་བཤད་བསྡད་ཀྱི་ཡོད། ཤེས་སོང་ང་། སྤྱོད་པ་འཚེ་བ་མེད་པ་དེ་དེ་མུ་སྟེགས་པའི་ནང་ལ་ཞེ་དྲག་ཤུགས་ཆེན་པོ་ཡོད་རེད། ལྷག་པར་དུ་ཇེན་ཆ་བཞག་ན་ཧ་ལས་པ་ཞིག་ཡོད་རེད། ཡིན་ནའི་ད་ང་ཚོ་ཡང་ལྟ་བ་དེ་མི་འདྲ་ཅིག་འཇིག་རྟེན་བཀོད་པ་པོ་འདོད་ཀྱི་ཡོད་མ་རེད། འོ་ད་གང་ལྟར་ཅིག་གི་ལས་རྒྱུ་འབྲས་དེའི་དེ་མཐར་གཏུགས་ཡོང་དུས་ཙ་ནས་གང་ལྟར་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་དེ་གི་ཐོག་ནས་བཤད་ཡོང་གི་ཡོད་རེད་པ། བྱས་ཙང་ཀ་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། སྤྱོད་པ་འཚེ་བ་མེད་པ་ཟེར་ཡ་དེ་འཛམ་གླིང་ཞི་བདེ་དང་འབྲེལ་བ་ཡོད་རེད། ད་དེ་རྒྱ་གར་ནས་ཨ་ཧིམ་ས་ཟེར་དེ་རེད་ད། དཔེ་རྩ་ཆེན་པོ་རེད་ཤག་ད་རྒྱ་གར་གྱི་ཨ་ཧིམ་ས་འཚེ་བ་མེད་པ་ཟེར་ཡ་དེ་དེང་སང་འཛམ་བུ་གླིང་འདིའི་སྒང་ལ་དངོས་གནས་དྲང་གནས་ཀྱི་དགོས་མཁོ་ཡོད་བསྡད་པ་ཅིག་རེད་འདུག་ག་ད་ང་ཚོ་དེ་ཅིག་ལྷོད་ལྷོད་རུ་བྱས་བྱས་འདུག་བསྡད་བསྡད་ཀྱི་ཡོད་རེད། ད་ལྟའི་དུས་ཚོད་ད་གའི་སྒང་ལ་འཛམ་བུ་གླིང་འདི་སྒང་ལ་མི་གསོད་རེས་ག་ཚོད་གཏོང་གི་འདུག་ག་ཆའོ་སེམས་སྐྱོ་བོ་རེད། དེ་ནས་ལྷག་པར་དུ་ཡང་ཆོས་ཀྱི་མིང་འཁྱེར་ནས་ཨ་ནི་གསོད་རེས་གཏོང་ཡག་དེ་འདྲ་ཅིག་ཡོང་བསྡད་དུས་ཧ་ཅང་ཐབས་སྐྱོ་བོ་རེད། ཙང་ད་དེ་འདྲ་ཅིག་གི་དུས་ཚོད་དེ་འཚེ་བ་མེད་པ་ཟེར་ཨ་ཧིམ་ས་ཟེར་དེ་རྒྱ་གར་གྱི་ལོ་སྟོང་ཕྲག་གསུམ་ཙམ་གོང་ནས་ཡོད་བསྡད་པའི་ཨ་ཧིམ་ས་ཟེར་ཡག་གི་ལྟ་གྲུབ་འཚེ་བ་མེད་པ་ད་དེ་ཞེ་པོ་ཅིག་གི་དགོས་མཁོ་ཡོད་བསྡད་པ་རེད་འདུག་ག་ད་ང་ཚོ་ནང་པ་ཚོས་ཨེ་ནི་ཨ་ཧིམ་ས་ཟེར་འཚེ་བ་མེད་པ་དེ་གི་རྒྱབ་རྟེན་སྒྲུབ་བྱེད་དེ་ཨེ་ནི་རྟེན་འབྱུང་ཟེར་དེ་གི་གཞན་ལ་འཚེ་བ་བྱས་ན་རང་ལ་སྡུག་བསྔལ་ཡོང་གི་རེད་ཟེར། རླབས་ཆེན་པོ་འདུག་ག་ཤེས་སོང་ང་། ཇི་ཙམ་གྱིས་གཞན་ཕན་གྱི་བློ་བསྟན་ནས་གཞན་ལ་རོགས་བྱས་པ་ཡིན་ན་སོ་སོར་བདེ་སྐྱིད་ཡོང་གི་རེད་ཟེར། གཞན་ལ་གནོད་པ་བྱས་ན་རང་ལ་སྡུག་བསྔལ་ཡོང་གི་རེད་ཟེར། ད་རྒྱུ་འབྲས་ཀྱི་རྟེན་འབྱུང་། ཨེ་ནི་ལྟོས་གྲུབ་ཀྱི་རྟེན་འབྱུང་དེ་འདྲས་ཀྱི་ཐོག་ནས་ད་འགྲེལ་བཤད་རྒྱག་ཡ་དེ་ད་ཞེ་པོ་ཅིག་རེད་ཤག་ད་དེ་ཚན་རིག་པ་དང་མཐུན་པ་རེད། ཚན་རིག་གི་བཤད་སྟངས་དང་དཔེ་མཐུན་པ་རེད། ལྟོས་ནས་གྲུབ་པ། བརྟེན་ནས་བྱུང་བ། ཤེས་སོང་ང་། བྱས་ཙང་ད་ཁྱེད་རང་ཚོ་ཧི་མ་ལ་ཡའི་རི་རྒྱུད་དེ་ཡིན་དེ་གང་ལྟར་བོད་ཀྱི་ཆོས་དང་རིག་གཞུང་གང་ལྟར་ཡོད་བསྡད་པ་ཆགས་བསྡད་ཀྱི་ཡོད་རེད། ད་ཁྱེད་རང་ཚོས་སོ་སོ་རང་དབང་ཡོད་པ་ཡིན་དུས་ཙང་ནས་རང་དབང་གི་གོ་སྐབས་དེ་སྤྱད་ནས་ད་མུ་མཐུད་ནས་ཡག་པོ་ཅིག་བདག་པོ་རྒྱག་ཡ་དེ། དེའི་བདག་པོ་རྒྱབ་ཡ་དེ་ལྷ་ཁང་ཡོད་པས་ཕན་གྱི་ཡོད་མ་རེད། སྐུ་གསུང་ཐུགས་རྟེན་ཆེན་པོ་དེ་འདྲ་ཡོད་པས་ཞེ་དྲག་ཕན་གྱི་ཡོད་མ་རེད། ཤེས་སོང་ང་། སྐྱབས་སུ་མཆི་ཟེར་མ་གཏོགས། ཨ་ནི། བྱས་ཙང་ད་སངས་རྒྱས་པའི་ཆོས་དེ་གཙོ་བོ་ལྟ་གྲུབ་དེ་ཚོ་གྲས་གང་ལྟར་དཔེ་ཆ་བལྟས་ནས། ཨེ་ནི། ད་ང་ཚོ་ཁྱེད་རང་ཚང་མ་ལོག་ཤེས་ཀྱི་རེད། བཀའ་འགྱུར་བསྟན་འགྱུར། བཀའ་འགྱུར་པོ་ཏི་100་ཙམ་ཅིག་བསྟན་འགྱུར་པོ་ཏི་200་ལྷག་ཙམ་ཅིག་ཡོད་རེད་པ། ད་དེ་ཚོའི་ནང་ལ་ད་ཅིག་སངས་རྒྱས་པའི་ཆོས་ཀྱི་ཁྱད་པར་ག་འདྲ་ག་འདྲ་ཡིན་པ་དེ་ཚོ་གྲས་དེ་མང་པོ་ཞིག་ཐོན་ཡོང་གི་འདུག་ག་ངས་ནམ་རྒྱུན་སྔ་མོ་ཡིན་ན་རྒྱན་དྲུག་མཆོག་གཉིས་ཟེར་ཡ་ཅིག་ཡོད་རེད། ད་ངས་བ་ས་ལ་པཎ་གྲུབ་17་ཟེར་ཡ་ཅིག་གསོལ་འདེབས་དང་སྦྲགས་ནས་ཅིག་བཟོས་བཞག་རེད། བྱས་ཙང་ཀ་པཎ་གྲུབ་17་དེ་ཡི་དེ་བཅོམ་ལྡན་འདས་ཀྱི་དགོངས་པ་ཅིག་གི་ཨེ་ནི་སྤྱོད་པ་འཚེ་བ་མེད་པ་དང་ལྟ་བ་རྟེན་འབྱུང་ཟེར་ཡ་དེ་རིགས་པས་གྲུབ་ནས། ཨེ་ནི་གཙོ་བོ་ནཱ་ལེནྡྲའི་ཆོས་བརྒྱུད་འདི་རིགས་པ་ཁོ་ནའི་ཐོག་ནས་འགྲོ་ཡ་རེད་མ་གཏོགས་དད་པའི་ཐོག་ནས་འགྲོ་གི་མི་འདུག་བ། ནང་པའི་ཆོས་དེ་ཤེས་སོང་ང་། དེ་logical approach། ངས་ནམ་རྒྱུན་རྟག་པར་དེ་ཟེར་བསྡད་ཀྱི་ཡོད། སངས་རྒྱས་པའི་ཆོས་དེ་ཨེ་ནི་yes yes ཟེར་མཁན་ཞིག་མ་རེད་ད། སངས་རྒྱས་པའི་ཆོས་དེ་why why why ཟེར་མཁན་ཞིག་རེད། ཤེས་སོང་ང་། བཅོམ་ལྡན་འདས་ཁོ་རང་གི་བཀའ་ལ་ཡིན་ནའི་why ཟེར་ནས། བཅོམ་ལྡན་འདས་ཀྱིས་ཅིག་གསུངས་བཞག་པ་དེ་ག་རེ་ཡིན་ན་ཟེར་ད། ལམ་སང་རྒྱུ་མཚན་སྒང་ལ་རྩད་གཅོད་བྱེད་ཡ་ཅིག་ཤེས་སོང་ང་། ཟེར་དེ་ང་ཚོའི་བླ་མ་ཚོས་གསུངས་པའི་ཁ་ཐུག་ལ་བྱུང་ན་ཁྱེད་རང་ཚོས་དེ་བསམ་བློ་བཏང་དགོས་རེད། why ཟེར་དེ་བསམ་བློ་བཏང་དགོས་རེད། ཤེས་སོང་ང་། ཞེས་བླ་མ་ཚོད་ལ་མ་ཚོད་ཅིག་གིས་ཨེ་དེ་མ་ཅིག་ཚོད་ལ་མ་ཚོད་ཅིག་མ་འགྲེལ་བཤད་རྒྱབ། ཨེ་དེ་ཁྱེད་རང་ཚོས་སྐྱབས་སུ་མཆི་ཟེར་ནས་བསྡད་ན་དེ་དབང་པོ་རྟུལ་པོའི་འགྲོ་སྟངས་རེད། དབང་པོ་རྣོན་པོའི་འགྲོ་སྟངས་འདི་why ཟེར་དེ་དགོས་རེད། ཤེས་སོང་ང་། བླ་མ་མཚན་ལྡན་བྱས་ན་ཨེ་ནི་ཡར་བཀའ་འདྲི་ཞུས་ནས་why ཟེར་ནས་བཀའ་འདྲི་ཞུས་ན་མ་འགྲེལ་བཤད་དེ་དེ་ཨེ་ནི་ད་མི་སངས་རྒྱས་ཀྱི་གསུང་ཡང་སྒོས་ཨེ་ནི་རྒྱ་གར་མཁས་པ་ཚོས་མ་གཏན་ལ་ཕབ་བཞག་པ་དེ་དེ་དེ་རིང་ཁ་སང་ཚན་རིག་དང་གཏུགས་ནས་བཤད་ཐུབ་ཡ་ཅིག་འདུག་ག་འདི་ངས་ཟེར་ཡ་དེ་རེད། རྟེན་འབྱུང་ཟེར་ཡ་དེ་ཚན་རིག་དང་མཐུན་པ་དེ་གསལ་པོ་ཞེ་དྲག་རེད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ང་མི་ཆོས་ཚང་མ་ལོག་ལ་ཆོས་ལུགས་ཚང་མ་ལོག་ལ་མི་གུས་ཞབས་བྱེད་ཀྱི་ཡོད། མི་ལ་ཕན་གྱི་ཡོད་རེད། ཞེ་དྲག་ཡག་པོ་རེད། ད་ལྟ་གྲུབ་ཀྱི་ཐོག་ནས་བཤད་པ་ཡིན་ན་ནང་པའི་ཆོས་དེ་ཚན་རིག་དང་མཉམ་དུ་འགྲོ་ཐུབ་མཁན་ཞིག་ཆགས་བྱས། གཞན་དང་མི་འདྲ་ཞིག་རེད་ད། ད་ཁྱེད་རང་ཚོས་འདི་ཕལ་ཆེར་གོ་ཡོད་རེད་པ། ཕལ་ཆེར་ཤེས་ཀྱི་རེད་པ། Quantum Physics། ཁྱེད་རང་ཤེས་ཀྱི་འདུག་གས། Quantum Physics ཟེར་ཞིག་འདུག་ཨ། འོ་ད་Quantum Physics ད་སྔ་མོ་ད་འདི་རཱ་ཇ་ར་མ་ན་ཟེར་ཅིག་རྒྱ་གར་མཁས་པ་ཅིག་ཡོད་རེད། ད་ལྟ་ཁོང་གྲོངས་ཚར་རེད། འོ་ཁོང་གིས་ང་ཡ་ཨ་ནི་Quantum Physics ཨ་ནི་འཛམ་གླིང་ནུབ་ཕྱོགས་ལ་ཡ་འདི་རིག་གནས་གསར་པ་ཞིག་རེད། རྒྱ་གར་ལ་ཡ་ལོ་2500་གོང་ནས་བྱུང་ཚར་རེད། འོ་ཁོང་གིས་འདི་ཟེར་འདི་བདེན་པ་རེད་ད། བྱས་ཙང་ཀ་ངས་འདི་ཁྱེད་རང་ཚོ་ང་ཚོ་ངས་ནང་ཚགས་ཞིག་ལབ་མ་ཆོག་གི་མི་འདུག་ད་Quantum Physics དེ་འདྲས་ཀྱི་ཨ་ནི་ཚན་རིག་པ་ཐུབ་པའི་ཁ་ཐུག་ལ་ཡ་ཁོང་ཚོས་འགྲེལ་བཤད་རུ་རྒྱག་དུས་ངས་མི་པའི་གུས་ཞབས་རུ་བྱས་བྱས་ཉན་བསྡད་ཀྱི་ཡོད། ཡིན་ནའི་བསམ་བློའི་ནང་ལ་ཡ་འདི་ད་ངས་ཡག་ག་ཤེས་ཀྱི་རེད་བསམ་ནས་དེ་འདྲ་དྲན་བསྡད་ཀྱི།